ད་ད་ལམ་ཐེངས་འདིའི་རྡོ་རྗེ་གདན་ལ་ཡ་ད་བསྡད་ཡ་དེ་ད་དེ་སང་ཉིན་ང་དེ་ནས་མར་པཊ་ན་ལ་ཕྱིན། མི་གི་ཅིཕ་མི་ནི་སི་ཊར་མཇལ་ཡག་ཕྱིན་བྱས། ད་ང་དེ་འདི་ཅོག་རེད་ཡང་བསམ་བློ་གསར་པ་ཅིག་དེ་ཡང་ད་དེ་བི་ཧར་ད་དེ་རྡོ་རྗེ་གདན་གྱི་ད་ཉིན་ཐུང་ད་བླ་མ་བཟོད་པ། བླ་མ་བཟོད་པས་ཁོ་རང་དེ་ས་ཆ་ཞིག་རེད། སྔོན་མ་ང་དེ་ཕྱིན་པ་རེད། བྱས་ཙང་ད་དེའི་རྒྱལ་རྒྱུད་དེ་ཨེ་ནི་ད་རིམ་པས་ཀྱི་ཨེ་ནི་ཏཱ་ལའི་བླ་མའི་ཅིག་ནཱ་ལེནྡྲའི་ད་རིག་གནས་ད་གང་ལྟར་ཅིག་ཆོས་གཅིག་པོ་མ་ཡིན་པ་ཅིག་ད་སའི་ཀོ་ལོ་ཇི་ད་ལོ་ཇིག་ད་ཨེ་ནི་ཕི་ལོ་སོ་ཕི་དེ་ཚོའི་གྲས་སློབ་སྦྱོང་བྱེད་ས་ཡོད་འདུག་པ། ཅིག་ཨེ་ཀ་ཌེ་མིག་རང་ཨེ་ཀ་ཌེ་མིག་ཡོང་ཡ་ཅིག་གི་དེ་འདྲ་ཅང་ད་སེན་ཊར་བཙུགས་ཡ་ཅིག་ད་བང་ད་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་རེད། དེ་འདྲ་ཞིག་བང་སྒྲིག་གི་ཡོད་རེད། བྱས་ནས་ད་སང་ཉིན་བོད་ཀྱི་ད་པཊ་ན་ཅིཕ་མི་ནི་སི་ཊར་ཁ་སང་སྐད་ཆ་རོབ་ཙམ་བྱུང་ལ་ད་སང་ཉིན་བཀའ་མོལ་ལྷོད་ལྷོད་ཅིག་ཞུ་ཡ་བྱས་རྩིས་འདུག་སེ་རེད། བྱས་སོང་ང་། བྱས་ད་སངས་རྒྱས་བཅོམ་ལྡན་འདས་མི་མངོན་པར་རྫོགས་པར་སངས་རྒྱས་སའི་གནས་བྱས་གནས་རྩ་ཆེན་པོ་ཞེ་དྲག་རེད། ད་འདིའི་ཉེ་འདབས་ལ་ཡ་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ངས་དེ་འདྲ་ཞིག་བསམ་བློ་བཏང་གི་ཡོད་རེད། ཤེས་སོང་ང་། བྱས། མི་ས་གནས་གཞུང་གིས་ཐུགས་ཁུར་ཞེ་པོ་བཞེས་ཀྱི། ཨ་ནི་ང་ཚོ་དེ་སྲིད་སྐྱོང་གིས་ངས་སྔོན་མ་ངས་དེ་སྐད་ཆ་བྱུང་བ་རེད། ཨ་ནི་ཁོ་རང་སེམས་ཤུགས་རུ་འཕར་བྱས། ད་ཅིག་དེའི་སྒང་ལ་ལས་ཀ་རུ་འདུག་བྱེད་ཀྱི་ཡོད་རེད། ས་ད་རིམ་པས་རིམ་པས་ཀྱིས་དེ་མི་བཅོམ་ལྡན་འདས་སངས་རྒྱས་པའི་གནས་གནས་རྩ་ཆེ་བོ་ཡིན་པ་ཙམ་དུ་མ་ཟད་པའི་ད་དེའི་ཉེ་འདབས་ལ་ཡ་ཨེ་ནི་ཅིག་སྔོན་གྱི་ནཱ་ལེནྡྲ་སྐད་གྲགས་ཡོད་པ་ད་དེའི་ཅིག་ནཱ་ལེནྡྲ་གཉིས་པ་ཅིག་ད་ང་ཚོ་དེ་ཤེས་ཡོན་གྱི་ད་སྡེ་ཚན། ཆོས་ཕྱོགས་ཀྱི་གཅིག་པོ་མིན་པ་བྱས། ཤེས་ཡོན་གྱི་སྡེ་ཚན་བྱས་བྱས། སློབ་སྦྱོང་བྱེད་ས་ཅིག་བཙུགས་ཡག་ཅིག་ད་འདུག་ཟེར་ནས་ད་བང་ཞིག་སྒྲིག་གི་ཡོད་རེད། ཤེས་སོང་ཨ། ད་ཁོ་རིམ་པས་ཀྱིས་དེའི་དེ་བར་སློབ་སྦྱོང་བྱེད་སའི་བསྟི་གནས་རུ་ཀ་རོ་ཅིག་ད་འདུག་ཆགས་སོང་ན་དེ་ཨ་ནི་སློབ་སྦྱོང་ལ་ཡོང་མཁན་ད་མང་པོ་ཅིག་ཡོང་གི་རེད་ལ། ཨ་ནི་ང་ཡི་དེ་དུས་དུས་ལ་ཡ་སླེབས་ཀྱི་རེད། ཨ་ནི་དེ་རྡོ་རྗེ་གདན་ལ་ཡོང་གི་རེད། ཨ་ནི་བོད་ཀྱི་ད་གང་ད་དེ་ཅིག་ཤེས་ཡོན་གྱི་བསྟི་གནས་གསར་པ་ཞིག་ཚུགས་ཐུབ་པ་དེ་གིས་ཡང་ང་དེ་ཚོ་ཡོང་ཡག་གི་ད་ཁོ་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་དེ་རྡོ་རྗེ་གདན་ལ་ཡ་ཡོང་བྱས་མི་གནས་ཁྱད་པར་ཅན་ཨེ་ནི་ཆགས་བསྡད་ཡོད་རེད། ང་རང་ཚང་མ་ལོག་མི་སངས་རྒྱས་བཅོམ་ལྡན་འདས་ཟེར་ནས་དད་པ་བྱེད་ས་ཅིག་ཡུལ་གཙོ་བོ་ཞིག་བརྩིས་བྱས་འདུག་བྱེད་ཀྱི་ཡོད་རེད། ས་ད་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་སེམས་ཅན་གྱི་ཨེ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་འདི་བཅོམ་ལྡན་འདས་ཀྱིས་ཆུས་འཁྲུ་ཐུབ་ཡ་ཡོད་མ་རེད། ཨེ་ནི་སྡུག་བསྔལ་འདི་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། ཨེ་ནི་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ཀྱི་ཨེ་ནི་རྟོགས་པའི་ཡོན་ཏན་འདི་ང་ཚོ་ལ་མར་སྦྱིན་ཡ་ཡོད་མ་རེད། ད་བཅོམ་ལྡན་འདས་ཀྱིས་ག་རེ་གནང་ཐུབ་རེད་ཟེར་ན། ཨེ་ནི་བླང་དོར་ཡིན་ལུགས་ཀྱི་གནས་མར་བསྟན་ནས། ད་འདི་ཨེ་ནི་འདུས་བྱས་ཅིག་བླང་དོར་གྱི་མུན་པ་འདི་ཕར་འདུག་སོ་སོ་བསམ་བློ་དང་སློབ་སྦྱོང་བྱས་ནས་བླང་དོར་གནས་ལ་རྨོངས་པའི་མུན་པ་འདི་ཕར་སེལ་ནས། ཨེ་ནི་མཐར་ཨེ་ནི་སྡུག་བསྔལ་གྱི་གཙོ་བོ་ཨེ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་གཉེན་པོ་བསྟེན་པའི་ཐོག་ནས་ཕར་སྤང་ཡག་གི་སྤངས་པའི་བྲལ་བའི་ཡོན་ཏན་འགོག་བདེན་ཟེར་ཡག་ཅིག་ཐོབ་ཡག་ཅིག་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་ཁ་ཐུག་ལ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཞེས་བདེན་པ་བཞི་ཟེར་གསུངས་འདུག་ག། འོ་ད་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་རྩ་བ་ར་འདི་རེད། སློབ་སྦྱོང་བྱས་རྩད་གཅོད་བྱས་ནས་ང་ཚོ་སེམས་ཁམས་རིག་པའི་ཐོག་ནས་ འོ་ད་ནང་བསམ་བློའི་ནང་ལ་རྩད་གཅོད་བྱས་ནས་པའི་ཉོན་མོངས་ཆགས་སྡང་སྐྱེ་ཡ་འདི་རྒྱུ་ག་འདྲས་ཡོང་གི་འདུག་ག་རྐྱེན་ག་འདྲས་ཡོང་གི་འདུག་ག་འོ་ད་འདི་ཤེས་པ་བྱས་ནས་ཨེ་ནི་བློ་ལ་འགྱུར་བ་གཏང་ཡ་ཅིག་ད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡ་དེ་འདུག་སེ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་བཅོམ་ལྡན་འདས་ལ་མི་དད་པ་བྱེད་མཁན་ཚོ་ད་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ད། ཤེས་སོང་ང་། དད་པ་ཡི་རྩ་ཆེན་པོ་རེད། གལ་ཆེན་པོ་རེད། དེ་ཡིན་ནའི་དད་པ་ལ་གཉིས་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་གཅིག་དང་དབང་རྟུལ་དད་པའི་རྗེས་འབྲང་གི་དད་པ་གཅིག་བཞིན་དད་པ་རིགས་མི་འདྲ་གཉིས་འདུག་ག་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ཟེར་དེ། དཔྱད་པ་བྱས་ནས་སངས་རྒྱས་ཀྱི་ཆོས་འདི་རྒྱུ་མཚན་ག་འདྲ་རེད་འདུག་ག་གནད་འགག་ག་འདྲ་རེད་འདུག་ག་འདུག་དཔྱད་པ་བྱས་ནས་ཨེ་ནི་དད་པ་སྐྱེ་ཡ་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ཟེར་ཅིག་གི་དེ་གྲགས་པ་ཙམ་གྱི་རྗེས་སུ་འབྲངས་ནས་འདུག་ད་བཅོམ་ལྡན་འདས་ལ་དད་པ་བྱེད་ཡ་འདི་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་རེད། ཤེས་སོང་ང་། ད་ང་ཚོ་དུས་རབས་21པའི་ནང་པ་རེད། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་གནད་འགག་རུ་ཏོག་ཙམ་ཤེས་པ་བྱས་བྱས། དེ་ནས་ཡིན་ན་སངས་རྒྱས་པའི་ཆོས་ལ་ཡ་དད་པ་བྱུང་བ་ཡིན་ན། དེ་ཡིན་ན་དད་པ་དེ་རྒྱུ་མཚན་ལྡན་པའི་དད་པ་བྱས་ནས་དད་པ་བརྟན་པོ་ཆགས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས། ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་རང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཚོས་ནང་པའི་ཆོས་ག་འདྲ་ཡིན་པ་དེ་སློབ་སྦྱོང་བྱེད་ཡ། ད་སྔོན་ལ་ང་ཚོ་སྤྱོད་འཇུག་ལས་སླ་པོ་རེད། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་དེབ་དེ་ཨ་ནི་ད་ཧིན་དི་ནང་ལ་ཡོད་རེད། ཨ་ནི་དབྱིན་ཇི་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ང་ཚོ་བོད་ཡིག་དེ་ཨ་ཅང་ཅང་འོ་ད་སྤྱོད་འཇུག་ཏོག་ཙམ་ལྟ་ཐུབ་ན། ཨ་ནི་སྤྱོད་འཇུག་གི་ལེའུ་དྲུག་པ་དེ་དང་ལེའུ་དྲུག་པ་དེ་གི་བཟོད་པའི་ལེའུ་བྱས་ནས་ང་རང་ཚོའི་ཁོང་ཁྲོ་ཟེར་མཁན་དེ་སྐྱོན་ག་འདྲ་ཡོད་པ་དེ་བཟོད་པའི་ལེའུའི་ནང་ལ་ཤུགས་ཆེན་པོ་ཞིག་གསལ་པོ་གསུངས་ཡོད་རེད། འོ་ད་འདི་ཏོག་ཙམ་བསམ་བློ་བཏང་ཐུབ་ན་ང་རང་ཚོའི་ཁོང་ཁྲོ་ཟེར་མཁན་དེ་གང་ལྟར་ཁོང་རྒྱུ་མཚན་ལྡན་པ་མེད་འདི་ངས་ཁོང་ཁྲོ་ཟེར་མཁན་དེ་སོ་སོའི་སེམས་དཀྲུག་མི་ལ་མ་བསྡད་ཡོང་མཁན་ཅིག་ས་དེ་འདྲ་ཡིན་དུས་བཟོད་པའི་ལེའུ་འདི་གིས་གང་ལྟར་སེམས་ཁོང་ཁྲོ་ཤུགས་ཆུང་གཏོང་ཡག་ལ་ཕན་ཐོགས་ཞེ་པོ་ཞིག་འདུག་ཤེས་སོང་། དེ་ནས་ནི་ལེའུ་བརྒྱད་པ་དེ་ཨ་ནི་བསམ་གཏན་གྱི་ལེའུ་ཟེར་འདི་གིས་ཨ་ནི་གང་ལྟར་རང་གཅེས་འཛིན་ཟེར་དེ་སྐྱོན་ག་འདྲ་ཡོད་པ། གཞན་གཅེས་འཛིན་ཟེར་དེ་གི་ཕན་ཡོན་ཕན་ཐོགས་ག་འདྲ་ཡོད་པ་དེ་ཡི་དེ་གསལ་པོ་བཞག་ཡོད་རེད། བྱས་ཙང་ཀ་སྤྱོད་འཇུག་གི་གཞུང་གཙོ་བོར་འདི་ཡང་ད་ལེའུ་དྲུག་པ་དེ་དང་ལེའུ་བརྒྱད་པ་དེ་ག་ཚོད་ཐུབ་ཐུབ་ཅིག་ཁྱེད་རང་ཚོས་ཀློག་བསམ་བློ་གཏོང་གི་ཡིན་ན་དེ་ཕན་གི་རེད། ཞེ་དྲག་ཕན་གི་རེད། ང་རེ་སྤྱོད་འཇུག་གི་བཤད་ལུང་ཞུས་ནས་ངས་རྡོ་རྗེ་གདན་ལ་ཞུས་པ་ཡིན། ཁོང་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ལ་བྱས་ནས་འོ་ད་ཞེ་པོ་ཅིག་ཕན་ཐོགས་བྱུང་སོང་ཟེར། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་དེ་བཞིན་རེད། ད་དེ་འདྲ་ཡིན་དུས་སྤྱོད་འཇུག་གི་གཞུང་ལ་དོ་སྣང་ཏོག་ཙམ་བྱེད། ཤེས་སོང་བ། འདུག་སེ་ཨ། ད་ད་རེས་ད་ང་སང་ཉིན་ཡིན་ན་ཐོན་འགྲོ་གི་རེད། ད་ལབ་པ་ནང་བཞིན་རེད། ད་ཁྱེད་རང་ཚོས་སོ་སོ་སོ་ད་ནང་དྲན་གྱི་འདུག་གས། ག་དྲན་གྱི་མི་འདུག་དེ་ཤེས། བྱས་ཙང་ཀ་ད་ད་རེས་དེ་གནས་སྐོར་ཨེ་ནི་ཅིག་བག་ཆགས་ཞེ་པོ་བཞག་ཡོད་རེད། ལས་བཟང་པོ་བསགས་ཡོད་རེད། ད་འདི་གིས་ཨེ་ནི་སོ་སོའི་ནང་ལ་ཕར་ལོག་ཨེ་ནི་སོ་སོའི་ནང་ལ་ཕར་ལོག་ནས་ཨེ་ནི་དེ་རྒྱལ་བ་རིན་པོ་ཆེ་གིས་སྤྱོད་འཇུག་ལྟོས་ཟེར་ནས་འབོད་སྐུལ་བྱེད་བཞིན་པ་དེ་སེམས་ལ་བཞག་ནས་ཨེ་ནི་སྤྱོད་འཇུག་ཡིན་གཅིག་མིན་གཅིག་ལྟོས་ཨ། ཤེས་སོང་ཨ། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་པར་རྒྱག་པར་དེ་ཤོག།